ཧེ་ལོ་ཧེ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ག་རེ་གནང་གི་ཡོད། ད་ང་ཚོའི་གི་བོད་པའི་གི་ལས་དབང་འདི་ཨ་ནི་mixed feeling ལབ་ཀྱི་རེད་བ། ད་ལྟའི་གནས་སྟངས་འདི་ལ་ཡ་ཨ་ནི་མངར་མོ་དང་སྐྱུར་མོ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཆབ་སྲིད་སྒང་ལ་ཁག་ཤོས་ཆགས་བསྡད་ཡོད་རེད། ད་ངས་ད་རིང་ངས་གི་ད་ད་ལྟའི་གི་གནས་སྟངས་ཀྱི་འགྲོ་བཞིན་པའི་གི་ཚོར་བ་ཁ་ཤས་ཅིག་ང་ཞུ་ཡས་ཡིན་རེད་བ། རྣམ་པ་ཚོ་ལ། ཨ་ནི་ཁྱེད་རང་ཚོ་ལ་ཚོར་བ་ག་རེ་འདུག་ངས་གི་ཚོར་བ་འདི་ཞུ་ཡས་ཡིན་རེད་བ། ད་ལྟའི་གི་ཆབ་སྲིད་ཀྱི་གནས་བབ་དང་ཨ་ནི་བོད་པ་ཨ་ནི་རྒྱ་བལ་འབྲུག་གསུམ་ལ་ཡོད་པའི་གི་ཨ་ནི་ད་ལྟའི་གི་གནས་སྟངས་དེ་ང་རང་ཚོའི་སྤྱི་ཚོགས་ཀྱི་ནང་རེད་བ། འདི་སྒང་ལ་གཅིག་ཞུས། ཨ་ནི་རྒྱལ་སྤྱིའི་སྒང་ལ་གཅིག་རོབ་ཞུས་ན། ད་ད་ལྟའི་གི་གནས་སྟངས་འདི་ལ་ཡ་འཛམ་བུ་གླིང་གི་ནང་ལ་ད་བོད་ལབ་ཡ་དེ་བོད་དང་རྒྱ་མི་ཟེར་ཡ་དེ་སྐོར་ལ་ཡ་ཨ་ནི་འཛམ་བུ་གླིང་ནང་ད་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་བསྡད་ཡོད་རེད། ད་ནིའུ་སི་ག་པར་བལྟས་པ་ཡིན་ན་གི་ཨ་ནི་འདིའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ནེན་སི་པེ་ལོ་སི་དང་རི་ཅར་གྷེ་རི་གི་ཨ་ནི་ད་བཀའ་དྲིན་ལ་བརྟེན་ནས་ད་ད་ལྟ་བར་དུ་ཁོང་ཚོ་གི་མི་ཚེ་ཧྲིལ་བོ་ཅིག་དཀའ་ལས་བརྒྱབ་རེད་བ། ད་འདི་མཉམ་པོ་ལ་ཡ་ཡང་འདི་ཞུ་གི་ཡོད་མ་རེད། ད་ངས་ཀྱི་འདི་མཉམ་པོ་ལ་ཡ་Tibet Policy Act དེ་ཨ་ནི་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་དཀའ་ལས་བརྒྱབ་ཡོད་མ་རེད་འདི་ཞུ་གི་ཡོད་མ་རེད། འདི་དཀའ་ལས་མ་བརྒྱབ་པ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་དང་ད་ལྟ་སྐུ་ངོ་དོན་གཅོད་ལགས་ཨ་ནི་རྣམ་རྒྱལ་ལགས་ཁོང་ཚོས་ཀྱི་དཀའ་ལས་བརྒྱབ་མེད་པ་ཡིན་ན། ད་ལྟ་ICT དེ་གའི་དཀའ་ལས་བརྒྱབ་མེད་པ་ཡིན་ན་འདི་གི་མཇུག་སྐྱོང་ཐུབ་ཀྱི་མ་རེད་བ། ཁོང་ཚོ་དཀའ་ལས་བརྒྱབ་ཡོད་རེད། དེ་ལ་འདི་ལ་ཡར་མར་རྒྱུག་དགོས་རེད་བ། ད་ག་སེ་ཁ་ནང་ལ་བླུག་གི་མ་རེད་བ་སུ་ཡིན་ན། འོ་འདིའི་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་འདྲས་ཅིག་ཞུ་ཡ་ཡོད་རེད་བ། ད་ང་རང་ཚོའི་གི་ད་ལྟའི་གི་གནས་སྟངས་འདི་ལ་ཡ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ། འདི་འདྲའི་གནས་སྟངས་ཅིག་ཡག་པོ་འགྲོ་བའི་སྐབས་ལ། ད་ང་ཚོ་རེ་གཉིས་ཅིག་གིས་ཨ་ནི་ཅིག་ལྟ་བ་ལངས་ཕྱོགས་དེ་མ་མཐུན་པའི་ཐོག་ནས་ཨ་ནི་ནང་ལོགས་ལ་ཡ་མགོ་མ་ཚོས་ནས་ཆབ་སྲིད་ཁྱོན་ནས་མགོ་མ་ཚོས་མཁན། རྦད་ཀླད་སྟོང་ཀླད་སྟོང་བྱས་བྱས་ཨ་ནི་མི་གི་གནོན་ཤུགས་ཀྱི་འོག་ལ་འགྲོ་ནས་ཨ་ནི་སྐད་ཆ་འདྲ་མི་འདྲ་བཤད་བྱས་འགྲོ་བསྡད་མཁན་དེ་འདྲ་འདུག་ད་དཔེར་ན་ད་ལྟ་ཆ་བཞག་པ་ཡིན་ན། སྲིད་ཟུར་གྱི་ཨ་ནི་ད་ལྟ་རྒྱ་གར་ལ་ཕྱིན་བྱས་རྒྱ་གར་གྱི་ནང་ལ་ཡ་ད་ད་ལྟའི་གི་དུས་ཚོད་འདི་ལ་ཡ་རྦད་ཁོ་རང་དངོས་གནས་ཁོ་རང་ད་turning point ལབ་ཀྱི་རེད་བ། དེ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་སྲིད་ཟུར་བློ་བཟང་སེང་གེ་གིས་ད་ལྟ་བྱས་པ་འདི་དཔེ་མ་སྲིད་ཀྱི་གནད་འགག་ཅིག་ཆགས་བསྡད་ཡོད་རེད། དང་པོ་འདི་ལ་ཁོང་གིས་ག་རེ་གནང་གི་འདུག་ལབ་ན། ད་ལྟ་བཀའ་མོལ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་ལ་ཨ་ནི་ཐེ་བྱུས་བྱེད་ཆོག་གི་མ་རེད་ཟེར་འདི་རྒྱ་གར་ལ་བླུག་ཡས་འདི་དཔེ་གལ་ཆེན་པོ་རེད། ད་ལྟའི་འདི་སྒང་ལ་རེད་བ། རྒྱ་གར་གྱི་ད་ལྟའི་གི་གསར་ཁང་ག་པར་འགྲོ་བ་ཡིན་ན་ད་ང་ཚོ་Tibet Policy Act འདི་སྒང་ལ་བཤད་ཀྱི་འདུག་བ། འདི་ནང་ནས་ད་ལྟ་རྒྱལ་བ་རིན་པོ་ཆེ་སྒང་ལ་ཐེ་བྱུས་བྱེད་ཆོག་གི་མ་རེད་ཟེར། འདི་བཤད་དགོས་ཡ་འདི་དཔེ་གལ་ཆེན་པོ་རེད། ད་རྒྱ་ནག་གི་ད་ལྟ་བར་དུ་ག་རེ་ལབ་དགོས་རེད་ཟེར་ལབ་ན། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འདི་གི་སྐོར་ལ་ཡ་བདག་དབང་དེ་ང་ཚོ་ལ་ཡོད་ལབ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་རྒྱལ་སྤྱིའི་ནང་ལ། ད་འདི་ཨ་རི་གི་ཁྲིམས་ནང་བཟོས་ཚར། འདི་ལབ་ཆོག་གི་མེད། ད་disinformation བྱེད་ཆོག་གི་མེད། ད་ཁྱེད་རང་ཚོ་གི་གཞི་མེད་ཀྱི་ཨ་ནི་disinformation སྐྱག་རྫུན་བཤད་རྒྱུ། ཡིན་པ་ལ་མ་ཡིན་པ། མ་ཡིན་པ་ལ་ཡིན་པ་བཟོ་ཡ་འདི་འདྲའི་གི་བྱེད་ཆོག་གི་མ་རེད་ཞེས་བྱས་གསལ་བོ་ཞུས་སོང་། འདི་རྒྱལ་བ་རིན་པོ་ཆེ་ཁོང་ལ་བདག་དབང་ཡོད་རེད་ཟེར་ཡ་འདི་ད་ལྟ་བློ་བཟང་སེང་གེ་ལགས་ཀྱིས་ད་ག་རང་ཞུས་བསྡད་ཀྱི་ཡོད་རེད། ཧ་ལམ་མ་སོང་ན་ད་ལྟ་རེ་གཉིས་ཅིག་གིས་བཤད་ཀྱི་འདུག་ད་སྲིད་ཟུར་གྱི་དཔེ་ཞིའུ་རེད་ད། རྒྱལ་བ་རིན་པོ་ཆེ་ད་ལྟ་ད་སྐུ་ཐོག་ད་ལྟ་ཟིལ་པ་འཁྲུ་བའི་ཞུ་བ་འདི་ལ་ཡར་རྣམ་རྟོག་ལངས་ཀྱི་འདུག་འདི་མ་རེད་ད། ཁྱེད་རང་ཚོ་གནད་འགག་ཆེན་པོ་ཞུ་ཆགས་པ་རེད། འདི་ཁྱེད་རང་ཚོ་གི་དངོས་གནས་ཁོ་ར་འདི་དགྲ་དགའ་གཉེན་སྡུག་གི་ལས་ཀ་རེད་ད། འདི་རྒྱ་ལ་རོགས་པ་བྱེད་ཀྱི་ཡོད་རེད་ད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ད་ལྟའི་གི་སྐུའི་ཡང་སྲིད་སྒང་ལ་ང་རང་ཚོ་གི་ད་ལྟ་སྐུ་བཞུགས་པའི་སྐབས་ལ་ང་ཚོས་གསལ་པོ་བཟོས་མ་ཐུབ་པ་ཡིན་ན། འཛམ་གླིང་རྒྱལ་སྤྱིའི་ནང་ལ་རྒྱ་ནག་གི་ད་ད་ལྟ་བྱས་བསྡད་པ་འདི་ཨ་ནི་དངོས་སུ་དེ་རུ་དང་ཤུགས་ཆེ་རུ་དང་ནུས་པ་ཆེ་རུ་བཏང་གི་ཡོད་རེད། ཁྱེད་རང་ཚོ་ཁ་བཙུམ་ལབ་པ་ཡིན་ན། འདི་རྒྱ་ནག་ལ་རོགས་པ་བྱེད་ཀྱི་ཡོད་རེད། ད་བོད་པ་ལ་རོགས་པ་བྱེད་ཀྱི་ཡོད་མ་རེད། འདི་གཅིག་རེད། ད་གཉིས་པ་འདི་ད་ལྟ་སྐུ་ངོ་བློ་བཟང་སེང་གེ་ལགས་ཀྱིས་ད་ལྟ་བར་དུ་འགྲོ་བསྡད་ཡ་དེ་རྒྱ་གར་གྱི་ནང་ལ་གྲུབ་འབྲས་ཆེན་པོ་ཅིག་ག་རེ་ཐོན་ཡོད་རེད་ལབ་ན། རྒྱ་གར་གྱི་ནང་ལ་དེང་སང་གསར་ཁང་གི་ནང་ལ་ག་པར་འགྲོ་བ་ཡིན་ནའི་གི་རྒྱ་བོད་གཉིས་ཀྱི་སྐོར་དང་ས་མཚམས་ཀྱི་སྐོར་ལ་སྐད་ཆ་ཤུགས་ཆེན་པོ་ཞེ་པོ་བཤད་ཀྱི་ཡོད་རེད། ད་རྒྱ་ནག་ལ་གདོང་ལེན་གཏད་ཡས་ཀྱི་དུས་ཚོད་སླེབས་ཤག་ད་བྱེད་དགོས་རེད་ཟེར་བྱས། འདི་རྒྱ་གར་གསར་ཁང་ཆེ་རི་ཆེ་ཚད་བྱས། དམག་མི་གི་དཔོན་པོ་ཟུར་པ་ཆེ་རི་ཆེ་ཚད་མཐོ་རི་མཐོ་ཚད་སྔོན་མ་དམག་ལ་འགྲོ་ཚར་མཁན་གྱི་མཐོ་རི་མཐོ་ཚད་འདི་ཚོ་ཚང་མ་གིས་བཤད་ཀྱི་ཡོད་རེད། ད་རྒྱ་ནག་གདོང་ལེན་བྱེད་དུས་ཚོད་སླེབས་ཤག་བོད་ལ་བོད་རྒྱ་བོད་ང་རང་ཚོ་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་འདི་གི་འབྲེལ་བ་འདི་ལ་དུས་ཚོད་སླེབས་ཤག་ཟེར་བྱས་དུས་ཚོད་སླེབས་ཡ་འདི་ཨ་ནི་ང་རང་ཚོ་གི་སྐུ་ངོ་བློ་བཟང་སེང་གེ་གི་ཨ་ནི་བཀའ་དྲིན་ལ་བརྟེན་ནས་ཆགས་བསྡད་ཡོད་རེད། འདི་རྒྱ་གར་ནང་ལ། རྒྱ་གར་གྱི་ནང་ལ་གཞོན་སྐྱེས་མང་པོ་ཅིག་ཅིག་བོད་པའི་ཐོག་ལ་དོ་སྣང་སླེབས་ཡ་དང་། བོད་པའི་ཆབ་སྲིད་ཐོག་ལ་ཤུགས་ཆེན་པོ་ལེན་ཡ་དེ། ད་ད་ལྟ་མོ་དིའི་མགོ་ལ་མང་པོ་རྡུང་མཁན་མང་པོ་ཞེ་པོ་སླེབས་ཀྱི་འདུག་དཔོན་པོ། བོད་དོན་སྐོར་ལ། དེ་ཚོ་གཏམ་བཟང་མ་རེད་པས། ད་རྣམ་པ་ཚོ་འདི་གཟིགས་དང་། ད་ལྟ་འདི་First Point News Channel འདི་གཟིགས་དང་། པལ་ཀི་ཤར་མ་ཟེར་འདི་ད་སྐད་གྲགས་ཆེན་པོ་ཞེ་པོ་རེད། ད་འཛམ་བུ་གླིང་ཁོ་རང་ནང་རོ། མོས་ཀྱིས་ད་ལྟ་ཁ་སང་རང་བི་ཌི་ཡོ་ཞིག་བཟོས་ཤག་རྒྱལ་རབས་བདུན་པ་ནས་བྱས་རྒྱལ་བ་རིན་པོ་ཆེ་དང་ང་རང་ཚོ་གི་བོད་ཀྱི་སྐོར་ལ་ཡ་རྒྱལ་རབས་བདུན་པ་ནས་ཨ་ནི་དོན་ཚན་17གྱི་སྒང་ལ་དཔེ་ཞིབ་ཕྲ་པོ་གསལ་པོ་ཞེ་པོ་གསུངས་ཤག་ག་འདྲས་བྱས་ནས་ང་ཚོ་འདི་འོག་ལ་དཀའ་ངལ་ཚུད་ཡོད་རེད་རོ། འདི་འདྲས་ཀྱི་སྒང་ལ་འདི་འདྲས་རྒྱལ་རབས་ཡག་པོ་འདི་འདྲས་བཤད་ཤག་ད་འཛམ་བུ་གླིང་གི་ནང་གནས་སྟངས་འདི་འདྲས་ཡག་པོ་འདུག་ད་ང་ཚོ་འདི་ལ་རེ་གཉིས་གཅིག་གི་ཟ་རོ་འདི་འདྲས་སྨྱོན་མ་འདི་འདྲས་ཀྱི་འདྲ་མི་འདྲ་བཤད་ནས་ད། ད་ལྟའི་དུས་ཚོད་འདི་ལ་ད་ང་རང་ཚོ་གི་འཐབ་རྩོད་ག་ས་ག་ནས་བྱེད་དགོས་ཀྱི་ཡོད་རེད་ད། བོད་པ་ནང་ཁུལ་ལ་ཡ་ད་འཐབ་རྩོད་འདྲ་མི་འདྲ་བྱེད་ཡོད་ན། ད་དེ་ཚོ་བྱེད་མཁན་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་ཁ་བཏང་མཁན་རེད་ཟེར་བྱས་དེ་འདྲ་འདྲ་བོ་བཤད་བསྡད་ཀྱི་འདུག་འདི་ལས་རྒྱུ་འབྲས་འགྲོ་གི་མ་རེད། ད་ཏག་ཏག་བསྡད་ཀྱི་མ་རེད། འདི་དེ་འདྲའི་ཁྱོན་ནས་ཁོ་རང་གནང་ཡ་ཡོད་མ་རེད་འདི། ད་ང་རང་ཚོ་རྒྱལ་རབས་ཁོ་རང་གི་ནང་ལ་ལོ་རྒྱུས་ཀྱི་ནང་ལ་ཨ་ནི་བོད་འདི་ཨ་ནི་གོ་སྐབས་ཅིག་རག་ཡོང་དུས་ཡང་གཞན་པ་ཅིག་གིས་འདི་རྒྱབ་ལོགས་གནོན་ཤུགས་ཀྱིས་ཡང་མེད་པ་བཟོ་མཁན་འདི་ང་རང་ཚོ་རང་ཆགས་རེད། ད་ད་ལྟ་བར་དུ་ད་ད་ལྟ་གོ་སྐབས་ཅིག་ཡོད་འདུག་ག་ཡང་གཏོར་གི་འདུག་བ། སྤྱི་ཚོགས་སྦག་ཤ་བཏང་ཡག་གི་དགྲ་བཟོས་ནས། ཨ་ནི་ཡན་ལག་དེ་སུ་ལ་སྤྲད་ཀྱི་འདུག་ལབ་ན་ཕར་ཕྱོགས་ཀྱི་ཉམས་པ་སླར་གསོ། ཉམས་པ་སླར་གསོ་འདི་གི་ཚོགས་པ་འདི་སྔོན་མ་ནས་ངོ་བོ་འདི་ག་རེ་རེད་ལབ་ན་དོན་ཚན་39ཁྲིམས་འགལ་རེད། ཁྲིམས་ཀྱི་ཐོག་ལ་རོགས་པ་བྱེད་ཀྱི་ཡོད་རེད། ཁྲིམས་ཀྱི་ཐོག་ལ་ཇ་སི་ཊིས་དགོས་ཡོད། དྲང་བདེན་དགོས་ཡོད་ཞེས་བྱས་འདི་སྒང་ལ་དགག་པ་རྒྱག་གི་ཡོད་རེད། གཞན་པ་གང་ཡང་དགག་པ་རྒྱག་གི་ཡོད་མ་རེད། མི་རེ་གཉིས་ཅིག་གི་ལྟ་བ་མཐུན་མ་མཐུན་ལ་ཡ་དམག་རྒྱག་དུས་སྒང་ལ་ཨ་ནི་ཚོགས་པ་གི་མིང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཡིན་ནའི་ཁྱེད་རང་ཚོ་ཕྱོགས་གཅིག་དེ་གི་སྐད་ཆ་བཤད་སྟངས་འདི་ལྟ་བ་ཡིན་ན། ཨ་ནི་སྐད་ཆ་བཤད་སྟངས་ཚང་མ་གཅིག་རེད་ཤག་རེད་བ། ད་དེ་ཚོ་མ་གཞི་ག་ལེ་ག་ལེ་ཐོན་ཡོང་གི་རེད། རྒྱབ་ལོགས་ལ་སུས་ཀྱིས་ད་ག་འདྲ་འདི་བྱེད་ཀྱི་ཡོད་ན། ད་ངེད་ཀྱིས་རྡོག་རྡོག་བཤད་པ་ཡིན་ན་འདི་གི་ན་ཚ་ཚང་མ་ག་ནས་ཐོན་གྱི་འདུག་ལབ་པ་ཡིན་ན། ངོ་སོ་བདེ་བོ་ཅིག་ག་འདྲ་ཆགས་འདུག་ལབ་ན་ད་ལྟའི་གི་དུས་ཚོད་འདི་ལ་ཡ། ད་ཟུར་པ་མང་པོ་ཅིག་ཕྱི་རྒྱལ་ལ་ཐོན་ཡོང་གི་ཅིག་སླེབས་ཡོང་གི་འདུག་ཨ་མ་ད་ཅིག་གཞུང་དོན་དང་ཡང་མ་འདྲ་མི་འདྲ་མང་པོ་འགྲོ་བསྡད་ཀྱི་འདུག་སྔོན་མ་སྲིད་ཟུར་བློ་བཟང་སེང་གེའི་སྐབས་ལ་དེ་འདྲ་གཅིག་ཡང་ཡོད་མ་རེད་བ། ད་དཀའ་ངལ་གཅིག་འདི་ཡིན་ས་རེད་ཕལ་ཆེར། དབང་ཆ་ཚང་མ་ཕ་གི་སྲིད་ཟུར་བློ་བཟང་སེང་གེའི་སྐབས་ལ་ཡ་དབང་ཆ་ཚང་མ་འཇུས་པ་འདྲ་བོ་ཅིག་གི་ངོས་འཛིན་ཅིག་ཆགས་ཀྱི་ཡོད་ས་རེད། ད་ངས་འདུག་ལྟ་དུས་ག་ད་ལྟའི་དུས་ཚོད་འདིར་ལྟ་ཡོང་དུས་སྒང་ལ་ད་ཟུར་པ་མང་པོ་ཐོན་ཡོང་གི་འདུག་ཡ་ཅིག་ཡ་མ་ག་ས་ག་ལ་འགྲོ་ནས་དེ་ནི་ཅིག་བྱས་ཡོང་དུས་སྒང་ལ་ད་དེ་ཅིག་དེ་འདྲས་ཀྱི་ཆབ་སྲིད་འདི་སྒང་གི་གེམ་རྩེད་རྒྱུ་དེ་ང་ཚོ་མི་མང་ལ་དཀའ་ངལ་ག་ཅི་ནས་བཟོ་གི་ཡོད་རེད། ད་དེ་མི་མང་བར་དུ་ལ་སྦག་ཤ་ག་ཅི་ནས་བཏང་གི་ཡོད་རེད་ད། རེད་བ། མཐུན་མ་མཐུན་ཡོང་གི་རེད་ད། ང་རང་ཚོ་གི་མ་འོངས་པ་ལ་སྲིད་སྐྱོང་སུ་སླེབས་པ་ཡིན་ན་གི་རེད་བ། དེ་ཚོ་གི་མི་རེ་རེ་ལ་བསམ་བློ་བཏང་སྟངས་ལོགས་ཀ་ཡོད་རེད། བྱེད་སྟངས་ལོགས་ཀ་ཡོད་རེད། ཨ་ནི་ང་རང་ཚོ་གི་ཨ་ནི་ཁམས་དང་མོས་པ་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་དགའ་མ་དགའ་ཡོང་གི་རེད། ད་ཡོང་བ་དེ་སྤྱི་ཚོགས་ཀྱི་ནང་ལ་ག་རེ་བྱས་ནས་བཟོ་གི་ཡོད་རེད་ད་དེ། རེད་བ། ང་ཚོའི་སྤྱི་ཚོགས་ནང་སྦག་ཤ་བཏང་ཡ་དེ་རེད། ངས་ད་རིང་སྐད་ཆ་འདི་ཚོ་སུ་གང་ལ་ཨ་ནི་ཅིག་ཕོག་ཡ་དེ་འདྲ་མ་རེད། འདི་བསམ་བློ་བཏང་བ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ལ་ཕན་ཡ་ཅིག་རེད། གཉིད་སད་ཡ་ཅིག་རེད། ཀླད་པ་ཡིན་ན་ཅིག་ཡར་ལྡང་ཡ་ཅིག་རེད། ད་ལྟ་ངས་བཤད་བཞག་རྒྱུ་དེ་ཚོ། ང་ཚོ་ག་རེ་བྱས་ནས་ཨ་ནི་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་དང་སྐུ་ངོ་བློ་བཟང་སེང་གེ་ཞེས་བྱས་ད་འདི་གཉིས་བར་དུ་ལ་ཡ་འགལ་ཟླ་འདི་ཨ་ནི་མི་མང་ལ་ཡ་དཀྱུས་མ་དེ་ཚོ་ལ་ཡ་ཨ་ནི་གནོན་ཤུགས་སྤྲད་ནས་དཀའ་ངལ་བཟོ་གི་འདུག་བ། དེ་ག་འདྲ་རེད་ད། རེད། སྨྲ་བརྗོད་རང་དབང་འདི་སྐད་ཆ་ག་རེ་བཤད་ན་ང་རང་ཚོ་དམངས་གཙོ་ལུང་པའི་ནང་ལ་སྐད་ཆ་བཤད་ན་ཡར་རྒྱས་འགྲོ་གི་ཡོད་རེད། འདི་གལ་ཆེན་པོ་ཞེ་པོ་རེད། ཡིན་ནའི་བར་དུ་ལ་པར་ཊི་ཤན་ལབ་ཀྱི་འདུག་ཨ་ནི་གཉིས་ལ་ཡ་ཕྱོགས་ཁག་བཟོས་ནས་དགྲ་བཟོ་ཡས་ཤིག་འདུག་འདི་དཔེ་ཉེན་ཁ་ལྗིད་པོ་རེད་ད། ང་ཚོའི་སྤྱི་ཚོགས་ལ་ཡ་གནོད་ཡས་རེད། ནུས་པ་མཉམ་སྤུངས་འདི་ད་ད་ལྟའི་དུས་ཚོད་འདི་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་ཟེར་མཁན་འདི་ལ་ཡ། ངེད་ཀྱི་འཐབ་རྩོད་ག་ས་ག་ནས་དགོས་རེད་ཟེར་ཡ་འདི་ག་རེ་ལབ་ན་དབུ་མའི་ལམ་འདི་གཙོ་བོ་གཞི་བཞག་ནས། ཨ་ནི་འཐབ་རྩོད་འདི་ག་ས་ག་ནས་ང་རང་ཚོ་བྱེད་དགོས་ཀྱི་ཡོད་རེད་ད། དེ་ནས་རང་བཙན་ནས་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། དེ་ནས་ནི་དབུ་མའི་ལམ་ནས་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད་ད། དེ་ནས་དཔེ་ད་གང་ལྟར་ང་རང་ཚོ་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་ད་གསར་འགྱུར་ག་རེ་སྤེལ་ཡོད་ན་ཚང་མ་སྤེལ་དགོས་ཀྱི་ཡོད་རེད། རོ། བོད་ཀྱི་སྐོར་ལ་བཀྲམ་དགོས་ཀྱི་ཡོད་རེད། ཕྱི་རྒྱལ་ཁབ་ཀྱི་གནས་ཚུལ་ཚང་མ་བཀྲམ་དགོས་ཀྱི་ཡོད་རེད། འདི་འདྲ་བྱས་ནས་ནུས་པ་ཐོན་གྱི་རེད། གཞན་པ་རྒྱ་མི་ལ་ནུས་པ་ཐོན་ཡ་ཡོད་མ་རེད། ག་རེ་བྱས་ནས་ལབ་ན་ང་ཚོ་ཕྱོགས་གཅིག་རང་ནས་ལྟ་བ་འཛིན་ནས་ད་ག་རང་ལ་འཛུལ་བསྡད་པ་ཡིན་ན། ང་ཚོ་སྒང་ལ་ཊེ་བལ་སྒང་ལ་སྐད་ཆ་བཤད་ཡ་དེ་སླེབས་ཀྱི་མ་རེད། གང་ཡིན་ཟེར་ན། རྒྱ་ནག་གི་དམར་ཤོག་གི་སྲིད་ཇུས་འདི་ད་ལྟ་2050བར་དུ་ལ་ཡ་སྲིད་ཇུས་ཀྱི་ཁོ་རང་ཚོ་གི་དམར་ཤོག་གི་སྲིད་ཇུས་ཟིན་བཞག་རྒྱུ་འདི་ལ་འགྱུར་བ་བཏང་ཡ་ཡོད་མ་རེད། ཞི་ཅིན་ཕིང་དེ་འདྲའི་དགྲ་བོ་དེ་འདྲའི་རྒྱ་ལས་སོང་ན་ད་ལྟ་ཡ་རེད་བ། འགྲོ་ཡ་དེ་གི་དུས་རྒྱུན་དུ་ཨ་ནི། དུས་གསུམ་གྱི་ཉིན་མོ་དེ་ནས་བྱས་ཕར་ཨ་ནི་བདུན་ཕྲག་ཟླ་བ་ལོ་ཚང་མ་ད་ག་རང་འགྲོ་གི་རེད། ཁོ་རང་ཚོ་གི་ག་རེ་ཁྲིམས་ཀྱི་གཞི་བཟུང་དམར་ཤོག་གི་ཁྲིམས་གཞི་བཟུང་འགྲོ་གི་རེད་མ་གཏོགས་གཅིག་གི་མི་གཞན་པ་གི་ཁ་ཉན་ནས་འགྱུར་བ་བཏང་ཡ་དེ་འདྲ་ཡོད་མ་རེད། དམངས་གཙོ་གི་ལམ་ལུགས་འདྲ་བོ་ཡོད་མ་རེད། བྱས་ཙང་ང་ཚོ་འཐབ་རྩོད་ག་ས་ག་ནས་བྱས་ནས་ཊེ་བལ་གྱི་སྒང་ལ་རྒྱ་ཅོག་འདི་སྒང་སླེབས་ནས་སྐད་ཆ་བཤད་ཡ་ཅིག་བཟོ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་ཨོ་རྒྱ་མི་རེད་གཅིག་མ་བྱེད་གཉིས་མ་བྱེད། ཨ་ནི་བསམ་བློ་བཏང་དང་ད་ལྟ་རྒྱ་ནག་ལ་ཡ་ཨ་ནི་ཁ་གཏད་བཅག་མཁན་ཚང་མ་རེད་བ། རྒྱ་གར་ནས་ད་ཤུགས་ཆེན་པོ་ཞིག་སླེབས་ཡོད་རེད་བ། ད་ཁོང་ཚོ་ལ་མ་བྱེད་ལབ་ཀྱི་ཡིན་པས། ཁོང་ཚོ་ལ་འཁྲུག་པ་རྒྱག་གི་ཡིན་པས། ཁོང་ཚོ་གི་ནིའུ་སི་དེ་ང་ཚོས་བཀྲམ་གྱི་མིན་པས། དེ་ལྐུགས་པ་ལྐུགས་རྐྱང་རེད་ད། དམར་ཤོག་གི་ཡིག་ཆ་ཞིག་འདུག་བ། འདི་ལོག་བྱེད་བཞག་ཡོད་རེད། འདི་ལ་འགྱུར་བ་བཏང་ཡ་ཡོད་མ་རེད། འདི་མགོ་ཚོས་པ་བྱེད་དགོས་རེད། ད་ནང་ཁུལ་ལ་ཆབ་སྲིད་རྒྱུན་ནས་མགོ་མ་ཚོས་ནས་གང་བྱུང་མང་བྱུང་བཤད་ནས་ངོ་ཚ་ཡ་རེད་ད། འདི་ང་ཚོ་ལས་རྒྱུ་འབྲས་ཀྱི་འགྲོ་གི་མ་རེད། སོ་སོ་དངོས་གནས་ཁོ་ར་བྱ་བ་ལམ་འགྲོ་འགྲོ་གི་མ་རེད་ད། དངོས་གནས་ལ་ཡིན། གནས་སྟངས་དེ་འདྲ་ཡག་པོ་ཅིག་ཆགས་ཡོང་དུས་ད་ཕྱར་གྲུ་མཉམ་རུབ་བྱེད་དགོས་རེད་བ། སྐད་འབོད་བྱེད་དགོས་ཡིན་ན་རེད། གང་ལྟར་ང་རང་ཚོ་གི་གནས་སྟངས་ག་འདྲས་ཅིག་ཐོག་ལ་ཡིན་ན་གི་བོད་དོན་གྱི་ཐོག་ལ་ཡིན་ན་ད་ད་ལྟའི་དུས་ཚོད་འདི་ལ་ཡ་དངོས་གནས་ཁོ་ར་ད་བཀྲམ་དགོས་ཡ་དུས་ཚོད་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། གཞི་དེ་དབུ་མའི་ལམ་ལ་བཞག་ཨ་ནི་རྒྱ་ནག་གི་གཞི་ནས་སྐད་ཆ་བཤད་ས་དེ་སླེབས་སོང་ན་མཐའ་མ་དེ་དབུ་མའི་ལམ་དེ་ད་ང་རང་ཚོ་དབུ་མའི་ལམ་དེ་ག་རེ་བྱས་ནས་ང་རང་ཚོ་གི་ད་མཐའ་མ་ཐག་གཅོད་དེ་རྒྱལ་བ་རིན་པོ་ཆེ་ཁོང་གིས་ང་རང་ཚོ་གསུངས་བཞག་རྒྱུ་དེ་སྒང་ལ་ཤར་བསྐྱོད་ག་རེ་བྱས་ནས་འགྲོ་གི་ཡོད་རེད་ལབ་པ་ཡིན་ན། འཛམ་བུ་གླིང་འདི་གི་ནང་ལ་རྒྱལ་བ་རིན་པོ་ཆེ་ཁོང་འདྲ་བའི་གི་ཉམས་མྱོང་ཤེས་ཡོན་ཤེས་རབ་འཛམ་བུ་གླིང་འདི་གི་ནང་ལ་ཨ་ནི་ཕལ་ཆེར་ཕལ་ཆེར་ཡོད་མ་རེད་ཟེར་ལབ་ན་འགྲིག་གི་ཡོད་རེད་ད། འཛམ་བུ་གླིང་གི་ནང་ཉམས་མྱོང་བསགས་ཡ། འཛམ་བུ་གླིང་གི་ནང་དཔོན་རིགས་ཁག་ད་ཚན་རིག་ནས་བྱས་མར་ཆབ་སྲིད་ནས་བྱས་ད་གང་ལྟར་དཀྱུས་མ་བར་དུ་ལ་ཡ། མི་ཚེ་ཧྲིལ་བོ་དེ་གང་ཚང་ཆབ་སྲིད་སྒང་ལ་བསྐྱལ། ཆབ་སྲིད་རྒྱལ་བ་རིན་པོ་ཆེ་ཁོང་གི་སྒང་ལ་འཛམ་བུ་གླིང་གི་ནང་ལ་ཡོད་མ་རེད་ལབ་ན་འགྲིག་གི་ཡོད་རེད་ད། ཆབ་སྲིད་སྒང་ལ། ཆོས་ཕྱོགས་ཀྱི་ཐོག་ལ་ནི་འཛམ་བུ་གླིང་གི་ནང་ལ་ད་རྒྱལ་བ་རིན་པོ་ཆེ་ཁོང་གི་སྒང་ལ་ཡོད་མ་རེད་ལབ་ན་འགྲིག་གི་ཡོད་རེད། རེད་བ། འདི་གི་ཐོག་ལ་དགག་པ་རྒྱག་མཁན་ཡོད་མ་རེད། ཁྱེད་རང་ཚོ་མགོ་སྐོར་མ་བཏང་ཞུ་ཡ་ཡིན་ད། འདི་གི་ཐོག་ལ་མགོ་སྐོར་མ་བཏང་རོགས་བྱེད་མི་མང་ལ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒང་ལ་ཨ་གེན་སི་བྱེད་ཀྱི་འདུག་ལབ་ན་ཡ་ཁ་ཤས་རེ་གཉིས་ཡོད་རེད་ད། ཕྱོགས་ག་ས་ག་ནས་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཨ་ནི་མ་དགའ་མཁན་རྒྱ་ཁྱི། རྒྱ་མི་གི་རྒྱུག་ཁྱི་དེ་འདྲ་ཡོད་རེད། འདི་ཚོ་དབྱེ་བ་དཔྱད་ཤེས་པ་བྱེད་དགོས་རེད། མི་ཚང་མ་ལ་བྱུག་ནས་ཨ་ནི་ཕྱོགས་ ཕྱོགས་རིས་བཟོས་ནས་པ་རི་ཤན་བཟོས་འདི་དཔེ་མ་སྲིད་ཀྱི་ཨ་ནི་ཚབས་ཆེན་པོ་ཉེན་ཁ་ལྗིད་པོ་རེད། ད་ཁྱེད་རང་ཚོ་གི་ད་ལྟ་ཁ་ནས་འདྲ་མི་འདྲ་བཤད་བསྡད་ཡ་དེ་ཚོ་བི་ཌི་ཡོ་དེ་ཚོ་ཚང་མ་བསྡད་ཀྱི་ཡོད་རེད། ད་ཁ་ནས་གང་བྱུང་མང་བྱུང་བཤད་ནས་ད་ལྟ་བར་དུ་འགྲོ་གི་ཡོད་ན། མ་འོངས་པ་ལ་འགྲོ་གི་མ་རེད། ད་བི་ཌི་ཡོ་འདི་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཁ་ནས་མར་གཅིག་ཐོན་ཚར་ན་འདི་སྡོད་ཡ་ཡོད་མ་རེད། ད་ཁྱེད་རང་ཚོ་འདི་མཁྱེན་པ་ཅིག་ཆབ་སྲིད་མགོ་ཚོས་ལ་མ་ཚོས་གང་བྱུང་མང་བྱུང་བཤད་ནས་སྤྱི་ཚོགས་སྦག་ཤ་བཏང་ན་ཡག་པོ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་གི་མཚན་འདི་ག་ས་མཚན་འདི་འཁྱེར་ནས་ཨ་ནི་འདི་བེད་སྤྱོད་བཏང་ནས་ཨ་ནི་མི་གཞན་པ་འདི་ཚོ་ནག་པོ་བཟོས། ཨ་ནི་སོ་སོ་ཡག་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་བརྩི་གི་ཡོད་པ་འདྲ་པོ་ཅིག་བཤད། འདི་ངས་ཀྱི་ད་སོ་སོའི་གི་སྙིང་གཏམ་ཡིན། སོ་སོ་སེམས་པ་མ་བཟོད་ནས་ཞུ་གི་ཡོད་རེད་བ། ད་ཏོག་ཙམ་ཅིག་ཚོད་ཟིན་ན་ཡག་པོ་འདུག་ཟ་རོ་འདྲ་བོ་འདྲ་མི་འདྲ་བཤད་མ་བསྡད། ཆབ་སྲིད་མགོ་ཚོས་ལ་མ་ཚོས་ལ་རེད་བ། འོ་འདི་ངས་ཀྱི་ཞུ་གི་ཡོད། ད་ཁྱེད་རང་ཚོ་དངོས་གནས་ཁོ་ར་གཟབ་གཟབ་གནང་ན་ཡག་པོ་འདུག་བསམ་གི་འདུག་ངའི་བསམ་པ་ལ། ཆབ་སྲིད་མགོ་ཚོས་ལ་མ་ཚོས་བཤད་ནས་ང་ཚོ་སྤྱི་ཚོགས་ལ་ཡ་སྦག་ཤ་བཏང་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ནའི་ང་རང་ཚོ་གཟབ་གཟབ་བྱེད་དགོས་ཡ་འདི་ག་རེ་ཡོད་རེད་ལབ་ན། ཆབ་སྲིད་ཀྱི་རྒྱབ་ལོགས་ལ་ལྟ་བ་ལངས་ཕྱོགས་གཅིག་པ་གི་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་འདི་འཁྱེར་ནས་ཨ་ནི་བེད་སྤྱོད་བཏང་བསྡད་མཁན་འདི་ཚོ་ལ་གཟབ་གཟབ་བྱེད་ཨ་ཞུ་ཡ་ཡིན་ད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དངོས་འབྲེལ་གྱི་རྒྱབ་ལ་བརྟེན་མཁན་འདི་འདྲ་ཡོད་རེད། འདི་ཚོ་གཟབ་གཟབ་བྱེད་དགོས་པར་ད་ང་ཚོ་གཅིག་གིས་གཅིག་ལ་དོ་སྣང་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ལྟའི་དུས་ཚོད་འདི་ལ་ད་གནས་སྟངས་ཡག་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། རྒྱ་གར་ནང་ལ་གནོན་ཤུགས་རྒྱ་གར་གྱི་ད་གཞུང་གི་མི་སྣ་ལ་ཡ་ཨ་ནི་མོ་དི་གིས་གཙོས་པའི་ལ་གནོན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་རྒྱ་བོད་སྒང་ལ་གཅིག་བྱས། ཁོ་རང་ཚོ་གི་ས་མཚམས་སྒང་ལ་གཉིས་བྱས། གནོན་ཤུགས་ཆེན་པོ་ཞེ་པོ་སླེབས་ཀྱི་ཡོད་རེད། ད་འགྱུར་བ་མང་པོ་ཅིག་ཐེབས་ཀྱི་ཡོད་རེད། ད་ང་རང་ཚོ་ནང་ཁུལ་དེ་ལ་ཞབས་འདྲེན་མ་ཞུ་རོགས་བྱེད་ཞུ་ཡིན། ད་འདི་ང་རང་གི་ད་ག་ད་སེམས་གཏིང་གི་སྐད་ཆ་ཡིན། ཨ་ནི་རྣམ་པ་ཚོ་གསན་ཕྱོགས་བཤད་སྟངས་ཤེས་ཀྱི་མེད་ན་གསན་ཕྱོགས་དེ་མ་ནོར་རོགས་གནང་རོགས་གནང་ཞུ་ཡ་ཡིན། འདི་ངེད་ཀྱི་ཤ་ཚ་གི་སྒང་ལ་བཤད་ཀྱི་ཡོད་རེད་བ། སོ་སོ་སྒེར་གྱི་བསམ་ཚུལ་སྒང་བཤད་ཀྱི་ཡོད། སུ་གཅིག་ལ་དགའ་དགོས་ཡ་དང་སྡུག་དགོས་ཡ་དང་ཕྱོགས་ཞེན་དང་ལབ་ཡ་དེ་མེད་ཞུ་ཡ་ཡིན། ད་ལྟ་བར་དུ་ངས་རྒྱུན་རིང་པོ་བཤད་མེད། མ་བཤད་དགོས་ན་མ་བཤད་དགོས་ན་བསམ་སོང་། ད་ད་རེས་འདི་ལ་མ་བཤད་ཀ་མེད་རེད་ཤག་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ད་གཉིད་སད་དགོས་འདུག་ཁ་ཤས་ཅིག་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་སེམས་ལ་བཞག་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་མཐའ་སྡོམ་འདི་ཚང་མ་ལ་ཡ་ཨ་ནི་ང་རང་ཚོ་ད་ད་ལྟའི་དུས་ཚོད་འདི་ལ་ནུས་པ་མཉམ་སྤུངས་གནང་རོགས་གནང་ཞུ་ཡ་ཡིན་རེད་བ། ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།